རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཅིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ད་སྐབས་འཛམ་གླིང་ཁྱོན་ཡོངས་སུ་མིས་བཟོས་གནམ་རིག་གི་གསར་བརྗེ་ཆེན་པོ་ཅིག་བྱུང་གི་ཡོད་པ་དང་། དེའི་ནང་ནས་ཀྱང་ChatGPT་ཞེས་པ་གི་འཕྲུལ་མི་དང་མཉམ་དུ་སྐད་ཆ་བཤད་ས་འདི་ཡིན་ན། འཛམ་གླིང་ཤར་ནུབ་གང་ས་གི་མི་ཚོས་བེད་སྤྱོད་གཏོང་གི་ཡོད་པ་དང་། འདི་ཡིས་ང་ཚོའི་མིའི་ཚབ་བྱས་ཏེ་ད་དཔྱད་རྩོམ་དང་གསར་འགྱུར། རྩོམ་ཡིག་སྙན་ངག་ལ་སོགས་པ་འབྲི་ཐུབ་ཀྱི་ཡོད་པ་བཤད་ཀྱི་འདུག་རྣམ་པ་ཚོ་གཤམ་དུ་ཤར་བཞིན་པའི་དྲ་ཚིགས་འདིའི་ནང་དུ་སོང་ནས་འབྲེལ་ཐག་འདི་མནན་ཏེ་ཐོ་འགོད་བྱས་པའི་རྗེས་སུ་འཕྲུལ་མི་དང་མཉམ་དུ་ཁ་ཐུག་སྐད་ཆ་བཤད་ཐུབ་ཀྱི་འདུག་དཔེར་ན། ངས་ཚོད་ལྟ་བྱས་ཏེ་རྒྱལ་བ་རིན་པོ་ཆེ་མཆོག་ལ་སྙན་ངག་ཅིག་འབྲི་རོགས་ཅེས་དྲིས་ཚེ། འཕྲུལ་མི་དེས་སྙན་ངག་སྙན་པོ་ཞིག་བྲིས་སོང་ལ། དེའི་ནང་དུ་དཔེར་ན། སྐུ་ཉིད་ཀྱི་སྤྱན་ཟུང་ནས་ང་ཚོས་འོད་སྣང་མཐོང་ཞིང་། སྐུ་ཉིད་ཀྱི་ཐུགས་དགོངས་ནས་ང་ཚོས་བདེན་པ་རྙེད། ཞི་བདེ་དང་བྱམས་བརྩེ་ཡིས་ཡོད་ཚད་དབང་དུ་བསྡུ་ཞིང་། མཉམ་གཅིག་ཏུ་ང་ཚོ་གང་ལས་ཀྱང་མཐོན་པོར་འགྲེངས་ཞེས་པ་ལྟ་བུ། ང་ཚོའི་སེམས་ལ་ཤར་ན་ཡང་འབྲི་མི་ཤེས་པའི་སྙན་ངག་ཚིག་སྦྱོར་དང་ནང་དོན་ཡིད་དུ་འོང་བ་དེ་འདྲ་བྲིས་ཡོང་གི་འདུག་རྒྱ་ཡིག་གི་ནང་དུ་ཡང་དེ་བཞིན་གྱི་སྙན་ངག་གསར་བ་མང་པོ་འབྲི་གི་འདུག་ཡང་འདིའི་ནང་ལ་བོད་ཅེས་དབྱིན་ཡིག་གིས་བྲིས་པ་ཡིན་ན། བོད་དེ་རྒྱ་ནག་གི་ཁོངས་ཡིན་པ་བྲིས་ཡོང་བ་སོགས་ཀྱི་གནས་ཚུལ་དོན་དངོས་དང་མི་མཐུན་པ་བྱུང་བ་དེ་འདྲ་ཡོད་ན། ལམ་སང་ཡར་ཞུ་བྱས་ནས་དེ་བདེན་པ་མ་རེད་ཅེས་བྲིས་པ་ཡིན་ན། བོད་ལ་འགྲེལ་བརྗོད་བྱེད་སྟངས་མ་འདྲ་བ་ཞིག་བྲིས་ཡོང་གི་འདུག་གང་ལྟར་ཡང་ང་ཚོས་དཔེ་བཞག་ན། ང་རང་བོད་ནས་སྐྱེས་ཤིང་རྒྱ་གར་དུ་བཙན་བྱོལ་ལ་ཡོང་། ད་ལྟ་ཝ་ཤིང་ཊོན་དུ་ཡོད་ལ། བོད་མ་མཐོང་བར་ལོ་20་འགོར་སོང་། རྩོམ་ཡིག་ཅིག་འབྲི་རོགས་ཅེས་བྲིས་པ་ཡིན་ན་ཡང་། དེ་མཚུངས་ཀྱི་རྩོམ་མ་འདྲ་བ་མང་པོ་ཅིག་བྲིས་ཡོང་གི་འདུག་ཁྱད་ཆོས་ཆེ་ཤོས་ཤིག་ལ་ཁྱོད་རང་གིས་སྐད་ཆ་ག་དུས་དྲིས་པ་ཡིན་ན་ཡང་ལན་དེ་ག་དུས་ཡིན་ན་ཡང་མ་འདྲ་བ་ཡོང་གི་ཡོད་པ་དང་། ག་དུས་ཡིན་ན་གསར་བ་ཡོང་གི་ཡོད་པ་རེད། ཉེ་བའི་ཆར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་དོན་སྲི་ཞུའི་སྙན་སྒྲོན་གྱི་གཏམ་བཤད་རྣམས་རྒྱ་ནག་ནང་འགྲེམས་སྤེལ་བྱས་པའི་སྐབས་སུ། རྒྱ་ནག་གཞུང་གིས་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཁག་ནས་བཀག་སྡོམ་བྱས་སོང་ཞེས། རྒྱ་ནག་ནང་དུ་བཅའ་སྡོད་བྱས་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོས་རང་གི་ཊུའི་ཊར་དྲ་ཚིགས་ངོས་སུ་གནས་ཚུལ་སྤེལ་སོང་། རྒྱ་ནག་ནང་བཅའ་སྡོད་ཨ་མི་རི་ཀ་གི་གཞུང་ཚབ་ནི་ཁོ་ལ་སི་བན་སི་ཡིས། ཁོ་ཚོའི་གཞུང་ཚབ་ཀྱི་ཝེ་པོ་དྲ་ཚིགས་དང་སྐད་འཕྲིན་འཕྲིན་སྟེགས་སོགས་སུ། ཇོ་བྷའི་ཌེན་གྱི་རྒྱལ་དོན་སྲི་ཞུའི་སྙན་སྒྲོན་གྱི་གཏམ་བཤད་རྣམས་རྒྱ་ཡིག་ནང་བསྒྱུར་བ་ཡར་འཇུག་བྱས་པའི་སྐབས་སུ། ལམ་སང་དེ་ཚོ་ཚང་མ་ནག་བསུབ་བཏང་སོང་ཞེས་བྲིས་འདུག་ཡང་ཕོ་བྲང་དཀར་པོའི་ཐད་ལ་གནས་ཚུལ་སྤེལ་མཁན་རྒྱ་ནག་གཞུང་གཉེར་གསར་ཁང་ཏུང་ཧྥང་ཝེ་ཧྲི་ཡི་གསར་འགོད་པ་ཀྲང་ཅིན་ཡི་ཡིས་ཀྱང་ཝེ་པོ་གི་སྒང་ལ། ཨ་རིའི་གྲོས་ཚོགས་འཐུས་མི་ཚོས་ཇོ་བྷའི་ཌེན་གྱིས་རྫུན་མ་བཤད་གི་འདུག་ཟེར་ནས་སྡིགས་མོ་བཏང་ཚུལ་བརྗོད་འདུག་ཡང་ཀྲུང་གོའི་ཉིན་རེའི་ཚགས་པར་ཟེར་བས། བྷའི་ཌེན་གྱི་རྒྱལ་དོན་གཏམ་བཤད་དེ་ནི་རྒྱ་ནག་ལ་འཁོན་འཛིན་གྱི་གཏམ་བཤད་ཅིག་རེད་ཅེས། ཇོ་བྷའི་ཌེན་གྱི་གཏམ་བཤད་ནང་གི་རྒྱ་ནག་གམ་China་ཞེས་གླེང་སློང་བྱས་པ་ཐེངས་དྲུག་ལ་བཏོན་པ་དེ་རྣམས་ཕྱོགས་སྒྲིག་གིས་ཨ་མི་རི་ཀས་རྒྱ་ནག་ཕམ་པར་བཟོ་རྒྱུའི་བསམ་ཚུལ་འཛིན་གྱི་ཡོད་པ་རྒྱ་ནག་མི་མང་ལ་དྲིལ་བསྒྲགས་སྤེལ་བཞིན་པ་རེད་འདུག་གང་ལྟར་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཁག་ཏུ་ཇོ་བྷའི་ཌེན་གྱི་གཏམ་བཤད་ཀྱི་ནང་ནས། སྒེར་གཅོད་ཀྱི་སྲིད་དབང་ནུས་མེད་ལ་གྱུར་ནས་སྟོབས་ཤུགས་རྒྱ་སྐྱེད་གཏོང་ཐུབ་ཀྱི་མེད་པ། འཛམ་གླིང་གི་འགོ་ཁྲིད་སུ་ཡིན་ན་ཡང་ཞི་ཅིན་ཕིང་དང་གོ་གནས་བརྗེ་བོ་རྒྱག་འདོད་མཁན་གཅིག་ཀྱང་ཡོད་པ་མ་རེད་ལ་སོགས་པའི་གཏམ་བཤད་དེ་ཚོ་ཚང་མ་བཅད་གཏུབ་བྱས་ཡོད་པ་རེད་འདུག་ཉེ་བའི་ཆར་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དུ་དགུན་ཁའི་སྨོན་ལམ་ཆེན་པོ་ཚོགས་ཡོད་པ་དང་། རྣམ་པ་ཚོ་ཡིན་ན་ཡང་བརྙན་པར་འདིའི་ནང་ནས་མཐོང་བ་ནང་བཞིན་གྱི་དད་ལྡན་སྐྱེ་བོ་སྟོང་ཕྲག་མང་པོ་མཉམ་དུ་འཛོམས་ཡོད་པ་རེད། འདིའི་སྐབས་སུ་བོད་ཀྱི་ཤེས་ཡོན་པ་ཁ་ཤས་ཡང་སྨོན་ལམ་ཆེན་མོ་འདིར་བསྐྱོད་ཡོད་པ་དང་། སྨོན་ལམ་ཆེན་མོ་འདིའི་ཐོག་ནས་མཐོང་ཐོས་གང་བྱུང་བ་རྣམས་ཟིན་ཐོར་བཀོད་ཡོད་པ་གི་གནས་ཚུལ་ཁ་ཤས་ཅིག་མཐོང་རྒྱུ་ཡོད་པ་ལས། ང་ཚོས་དེའི་ནང་ནས་ཟིན་ཐོ་གཅིག་ངོ་སྤྲོད་ཞུ་གི་ཡིན། ཟིན་ཐོ་འདི་འབྲི་མཁན་ནི་ཕལ་ཆེར་བར་བ་ཅིག་རེད་འདུག་ཟིན་ཐོ་འདིའི་ནང་། ལོ་10་ལྷག་གི་སྔོན་ལ་བླ་བྲང་གི་སྨོན་ལམ་ཆེན་མོ་ནི་ཨ་མི་རི་ཀ་གི་པར་པ་སྐད་གྲགས་ཅན་མེ་ཁལ་ཡ་མ་ཤི་ད་ལྟ་བུའི་པར་པ་སྐད་གྲགས་ཅན་དང་། ཡང་གསར་ཤོག་དང་དུས་དེབ་སྐད་གྲགས་ཅན་ཚོའི་ཆེད་ལས་པར་པ་རྣམས་འཛོམས་ས་ཞིག་ཡིན། ད་ལོ་བླ་བྲང་ལ་སོང་པའི་སྐབས་སུ། པར་བ་ཞིག་གི་ངོས་ནས་ལབ་ན། མཇལ་བའི་ཚོགས་ནི་སྔོན་དང་བསྡུར་ན་ལྡབ་འགྱུར་གྱིས་མང་བ་དང་། བོད་ལྭ་མི་གྱོན་ལ་བོད་སྐད་མི་ཤོད་པའི་བོད་པ་དེ་ལས་མང་བ། སྔོན་མ་མཇལ་བ་དང་དད་ལྡན་པ་མང་པོ་ཡོད་ཀྱང་། ད་ལྟ་མཇལ་བ་ཚོ་ལ་ལྟད་མོ་ལྟ་མཁན་མང་བ་ཡོད་པ། སྣང་ཚུལ་ཡ་མ་བརླ་དེ་ཡིས་ཁོ་ཆད་པར་བྱེད་ལ། སྐྱོ་བའི་མཆི་མ་དབང་མེད་དུ་བརྡོལ་བ་དེས་བདག་གི་པར་ཆས་ཀྱི་མཐོང་སྒོ་དེ་ཐེངས་འགར་ཕྱི་བདར་རྒྱག་དགོས་བྱུང་སོང་ཞེས་བྲིས་འདུག་ཡང་རྒྱ་རིགས་ལས་འཁྱུར་ངལ་གསོ་བ་དང་ཡུལ་སྐོར་བ་ཚོས་བོད་པ་ཚོ་པར་ལེན་སྟངས་ཀྱི་ཁྲམ་པའི་སྤྱོད་པ་སྟོན་བཞིན་པ་སོགས་བྲིས་འདུག་ང་ཚོས་སྒང་ནས་བོད་མི་པར་བ་ཞིག་གིས་བླ་བྲང་གི་སྨོན་ལམ་ཆེན་མོའི་མཐོང་ཐོས་བྲིས་པ་དེ་དང་འབྲེལ་བའི་ཐོག་ནས། རྒྱ་མི་ཚོས་བོད་པ་ཚོ་པར་ལེན་སྟངས་ཀྱི་བརྙན་ཞིག་དྲ་ལམ་དུ་ཡོད་པ་དེ་ལ། བོད་པ་མང་པོ་ཅིག་གིས་སོ་སོའི་བསམ་ཚུལ་བྲིས་ཏེ། རྒྱ་རིགས་ཡུལ་སྐོར་བ་དེ་ཚོ་ལ་སྐྱོན་བརྗོད་བྱེད་བཞིན་པ་མཐོང་རྒྱུ་འདུག་མི་མཐོང་མ་མྱོང་བ་ནང་བཞིན་རེད་འདུག་ཅེས་བྲིས་ཡོད་པའི་བརྙན་འདིའི་གཤམ་དུ་དྲ་གྲོགས་ཤིག་གིས། ཁོ་ཚོས་ང་ཚོ་ཀླ་ཀློ་དང་རྗེས་ལུས་རེད་ཟེར་དུས་སྐབས་ལ། ཁོ་ཚོས་ཀྱང་མེ་ལོང་གི་ནང་དུ་སློབ་གསོ་ཡིས་རང་ཉིད་འགྱུར་བ་གཏོང་ཐུབ་ཡོད་མེད་ལ་ཅིག་ལྟ་དགོས་ཞེས་དང་། ཡང་ཁྲམ་པའི་པར་ཆས་སམ། ཏན་ཧྥང་ལིའུ་མང་ཞེས་པའི་ངག་རྒྱུན་དེ་བདེན་པ་འདུག་ལ་སོགས་པའི་རྒྱའི་པར་པ་ཚོའི་སྤྱོད་ངན་ལ་སུན་སྣང་སློང་གི་ཡོད་པ་དང་། ལྷག་པར་དུ་བོད་མི་ཚོ་ལ་པར་ལེན་ཆོག་མིན་ཙམ་ཡང་མི་འདྲི་བར། རི་དྭགས་ནང་བཞིན་བྱ་སྲིན་པོ་བཟོ་གི་ཡོད་པ་བྲིས་འདུག་ངས་རྒྱ་ཡིག་གི་ཏན་ཧྥང་ལིའུ་མང་ཞེས་པའི་ཁྲམ་པའི་པར་ཆས་ལབ་ན་འདྲ། གང་ལྟར་པར་ལེན་མཁན་སྤྱོད་པ་མེད་པ་ཚོ་ལ་བཏགས་ཡོད་པའི་མིང་འདི་བཙལ་བའི་སྐབས་སུ། དེ་སྔོན་ཡང་དེ་མཚུངས་ཀྱིས་བོད་ནང་ལ་ཁྲམ་པའི་པར་ཆས་དང་སྤྱོད་ངན་པར་པ་བཅས་བོད་ནང་གི་བོད་པ་ཚོ་རི་དྭགས་ནང་བཞིན་ པར་བླངས་ནས་སུན་པོ་བཟོ་བཞིན་པ་བོད་མི་སྐྱོན་བརྗོད་བྱེད་མཁན་མང་པོ་བྱུང་ཡོད་པ་མཐོང་རྒྱུ་འདུག་ང་ཚོའི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་མང་པོ་ཅིག་གིས་ད་པར་འདི་མཐོང་བ་དང་མཉམ་དུ་དགེ་བཤེས་སྨོན་ལམ་ལགས་ལ་རྒྱུས་ལོན་ཆེན་པོ་ཡོད་པ་རེད། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གིས་བོད་ཡིག་སྦྱོང་མཁན་དང་བྱིས་པ་ཚོ་ལ་དམིགས་པའི་ཐོག་ནས་བོད་ཡིག་གི་ད་རྨང་གཞིའི་ཚིག་མཛོད་གསར་བ་ཞིག་གསར་བཟོ་བྱས་ཡོད་པ་དང་། དྲ་སྣང་གི་བོད་ཀྱིས་དགེ་བཤེས་སྨོན་ལམ་ལགས་ལ་འབྲེལ་བ་ཞུས་ཏེ་ཁོ་ཚོའི་ཚིག་མཛོད་དེའི་སྐོར་ནས་ངོ་སྤྲོད་གནང་རོགས་ཞུས་ཡོད། ཀུ་ཤུ་གི་ཁ་པར་དང་ཨན་ཌྲོ་ཡི་ཁ་པར་དེ་ཚོའི་ནང་ལོགས་ལ་ཡ་འདུག་སེ་བེད་སྤྱོད་བཏང་ཡོད་པ་དེ་འདྲ་ཞིག་རེད། ཨ་ནི་འདིའི་གི་ནང་ལོགས་ལ་ཡ་ལས་དང་པོ་དང་རྨང་གཞི་དང་རྨང་གཞི་གཉིས་པ་བྱས་བྱས་ཨ་ནི་ཡོངས་རྫོགས་ཟེར་ལབ་དུས་ཙང་ནི་འདི་ནང་ལ་གང་ཡོད་པ་དེ་ཅིག་རེད། ཨ་ནི་ལས་དང་པོ་རུ་ཆ་བཞག་པ་ཡིན་ན་འདི་གཅིག་ནི་སྒྲ་ཡོད་པ་དང་གཉིས་ནི་དཔེ་རིས་ཡོད་པ། ཨ་ནི་དེ་ནས་དེ་གི་གནས་ཚད་དེ་ཅིག་ཡོད་པ། ཨ་ནི་བརྡ་སྤྲོད་ཀྱི་ཡོད་པ་དང་དེ་ཅིག་ཡོད་པ། ཨ་ནི་ལས་དང་པོ་ལ་སྒྲ་ཡོད་པ་ཙམ་མ་ཚད་པའི་ལས་ང་ཚོ་ཕྲལ་ཀློག་ཟེར་ནའི་འདྲ་སྦྱོར་ཀློག་ལབ་ནའི་འདྲ་གང་ལྟར་འདུག་སེ་བྱས་ཡོད་རེད། ཁ་ང་ཁང་པ། ཁང་པ། ཨ་ནི་དེ་ནས་ཚིག་མཛོད་འདི་གི་ནང་ལོགས་ལ་ཡ་ཨ་ནི་ཁོ་དྲི་བ་དྲིས་ལན་བྱས་བྱས་ཨ་ནི་ཡང་ཚིག་མཛོད་འདི་སྒང་ལ་ཡ་སོ་སོ་སྦྱོང་བརྡར་བྱས་ནས་དྲི་བ་དྲིས་ལན་གྱི་འགྲོ་སྟངས་ཡོད་པ་དང་། ཨ་ནི་དེ་རྗེས་ཀྱི་ནང་ལོགས་ལ་ཡ་ཁོ་ད་ཅིག་གི་སོ་སོ་གི་ཐ་སྙད་སྐད་ཆ་ཚོ་བླུག་ཡ་དང་ཨ་ནི་ཅིག་སོ་སོའི་ཀློག་གསུམ་པ་ལྟ་ཡ་དང་། ཨ་ནི་དེ་ནས་ཅིག་སྒྲིག་འགོད་བྱེད་པ་ལ་ཡ་ཨ་ནི་དེ་ནས་ཅིག་ཚོན་ཁྲ་སྒྲིག་ཡ་ལ་སོགས་པ་དང་། ཨ་ནི་ད་ག་ནང་བཞིན་གྱི་བྱིས་པའི་རྩོམ་རིག་བསྐྱར་ཞིབ་དེ་ད་ག་རང་གི་ནང་ལོགས་ལ་བེད་སྤྱོད་བཏང་ཐུབ་ཀྱི་རེད། བོད་ཡིག་ཐོག་མ་སྦྱོང་མཁན་དང་བོད་པའི་བྱིས་པ་ཚོ་ལ་དམིགས་པའི་ཚིག་མཛོད་འདི་ཡིན་ན་ལོ་སར་ཚེས་1་གི་ཉིན་མོ་ལ་ཁྱོད་རང་གི་ཀུ་ཤུ་ཁ་པར་དང་ཨན་ཌྲོ་ཡིཌ་ཁ་པར་མ་ལག་གི་ནང་དུ་རིན་པ་མི་དགོས་པའི་ཐོག་ནས་ཕབ་ལེན་བྱེད་ཐུབ་ཀྱི་ཡོད་པ་མ་ཟད། ཡང་ལོ་སར་ཚེས་1་གི་ཉིན་མོ་ལ་གོང་གི་སྨོན་ལམ་བརྡ་འཕྲིན་གྱི་ཚིག་མཛོད་ནང་གི་བྱིས་པའི་རྩོམ་རིག་བསྐྱར་ཞིབ་ཅེས་པ་སྨོན་ལམ་ཐ་སྙད་ཚད་གཞི་བརྟག་ཆས་སམ་སྨོན་ལམ་ཊེ་སི་ཊི་ཨེ་ན་ལའི་ཛར་ཟེར་བའི་དྲ་ཚིགས་ཀྱང་ཞལ་འདོན་བྱེད་ཀྱི་ཡོད་པ་རེད། དེ་ནས་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ནང་མ་སྐྱིད་པའི་ཉི་མ་ཞེས་པའི་གཞས་ཤིག་ལ་མཉམ་དུ་ཉན་ཞོར་དྲ་སྣང་གི་བོད་འདི་ནས་མཇུག་བསྡོམས་ཞུ་གི་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལས་རིམ་རྗེས་མར་བསྐྱར་དུ་མཇལ་ཡོང་།